ཡང་རྒྱ་ནག་གི་ནུབ་ཕྱོགས་མངའ་ཁུལ་ཤིང་ཅང་ངམ་ཤར་ཏུར་ཀི་སི་ཐན་གྱི་ནང་ལ་ཉེ་ཆར་མི་མང་གི་ངོ་རྒོལ་ཟིང་འཁྲུག་གི་གནས་ཚུལ་ཚབས་ཆེ་ཞིག་བྱུང་བའི་རྗེས་སུ། མངའ་ཁུལ་དེའི་འགོ་དཔོན་འགའ་ཞིག་གནས་དབྱུང་བཏང་བ་སོགས་བྱས་ཡོད་ཀྱང་། མི་མང་རྣམས་ད་ལྟ་ཡང་འཇིགས་སྣང་དང་ངེས་གཏན་མེད་པའི་ཚོར་སྣང་ཞིག་གི་ཐོག་ནས་རྒྱུན་ལྡན་འཚོ་བའི་ཐོག་ལ་ཕྱིར་ལོག་བྱེད་བཞིན་པ་རེད། རྒྱ་ནག་གཞུང་གི་འགོ་ཁྲིད་ཚོས་ཤར་ཏུར་ཀི་སི་ཐན་ནམ་ཤིང་ཅང་གི་ནང་ལ་མི་མང་གི་ངོ་རྒོལ་ཟིང་ཆ་དེ་དག་ཞོད་འཇགས་གཏོང་ཐབས་དང་། མི་མང་གི་དགོས་འདུན་གནོན་ཤུགས་ཀྱི་འོག་ལ་ས་གནས་ཀྱི་འགོ་ཁྲིད་མང་པོ་ཞིག་ལས་གནས་ནས་གནས་དབྱུང་བཏང་ཡོད་པ་རེད། ཤིང་ཅང་གི་ནང་ལ་ད་རེས་ཟིང་ཆ་དཀའ་རྙོག་འདིའི་མཇུག་འབྲས་སུ་ཤིང་ཅང་མི་མང་གྲོས་ཚོགས་རྒྱུན་ལས་ཁང་གི་གཙོ་འཛིན་ཨེ་ལི་ཀན་ཨེ་མི་བྷ་ཁི་ཧིས་ཤིང་ཅང་གི་སྤྱི་བདེ་ལས་ཁུངས་ཀྱི་འགོ་འཛིན་གནས་དབྱུང་བཏང་སྟེ་འགོ་ཁྲིད་གསར་པ་ཞིག་བསྐོ་བཞག་བྱས་ཡོད་པ་རེད། དེ་བཞིན་ཤིང་ཅང་གི་རྒྱལ་ས་གྲོང་ཁྱེར་ཨུ་རུམ་ཆིའི་དམར་ཤོག་ཚོགས་པའི་དྲུང་ཆེ་ལི་ཁྲི་ཡང་གནས་དབྱུང་བཏང་ཡོད་པ་རེད། ཤིང་ཅང་གི་ནང་ལ་ད་རེས་དུས་ཟིང་དཀའ་རྙོག་གསར་ཤོས་འདིའི་འབྱུང་རྐྱེན་ནི། ཐོག་མར་རྒྱལ་ས་ཨུ་རུམ་ཆིའི་ནང་ལ་མི་མང་པོ་ཞིག་ལ་སྨན་ཁབ་ཀྱི་ཁབ་གཙག་བརྒྱབ་པའི་གནས་ཚུལ་ཡ་མཚན་ཅན་རིམ་པ་ཞིག་བྱུང་བའི་འཇིགས་སྣང་འུར་སྒྲོག་གི་འོག་ལ། ཕྱི་ཚེས་3་རེས་གཟའ་ཕུར་བུའི་ཉིན་མོ་རྒྱལ་ས་ཨུ་རུམ་ཆིའི་ནང་ལ་མི་མང་སྟོང་ཕྲག་མང་པོས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཏེ། མངའ་ཁུལ་འདིའི་ནང་ལ་བདེ་འཇགས་ཀྱི་གནས་སྟངས་ཇེ་བཟང་དུ་གཏོང་དགོས་པ་དང་། ཉེ་དུས་ཕྱི་ཟླ་7་པའི་ནང་ལ་རྒྱ་མི་རིགས་དང་ཝི་གུར་ཁ་ཆེ་མི་རིགས་ཀྱི་དབར་ཟིང་འཁྲུག་དེའི་རྒྱབ་ཏུ་ཐེ་གཏོགས་ལས་ཁག་ཡོད་མཁན་དེ་དག་ལ་ཉེས་ཆད་གཏོང་དགོས་པའི་དགོས་འདུན་བཏོན་ཏེ། ཤིང་ཅང་དམར་ཤོག་ཚོགས་པའི་དྲུང་ཆེ་ཝང་ལི་ཀུན་གྱི་ལས་ཁུངས་ཀྱི་ཉེ་འཁོར་དུ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་བྱས་པའི་སྐབས་ལ། བདེ་འཇགས་ཉེན་རྟོག་པ་དང་མི་མང་གི་དབར་འཐབ་འཛིང་ཟིང་འཁྲུག་གི་ནང་མི་གྲངས་ལྔ་སྲོག་སྐྱོན་བྱུང་བ་དང་། གཞན་14་ལྷག་ཙམ་ཞིག་རྨས་སྐྱོན་བྱུང་ཡོད་པ་རེད། རེས་གཟའ་པ་སངས་ཀྱི་ཉིན་མོ་ཡང་མི་མང་སྟོང་ཕྲག་མང་པོས་རྒྱལ་སའི་ནང་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་མུ་མཐུད་བྱས་ཏེ། གྲོང་ཁྱེར་གྱི་དམར་ཤོག་ཚོགས་པའི་དྲུང་ཆེ་ལི་ཁྲི་དང་ཤིང་ཅང་དམར་ཤོག་ཚོགས་པའི་དྲུང་ཆེ་ཝང་ལི་ཀུན་སོགས་ས་གནས་ཀྱི་འགོ་ཁྲིད་ཚོས། སྤྱི་ཚོགས་ཀྱི་བདེ་འཇགས་སྲུང་སྐྱོབ་ཀྱི་ཐོག་ལ་འཐུས་ཤོར་བྱུང་ཡོད་པའི་སྐྱོན་བརྗོད་བྱས་ཏེ། འགོ་ཁྲིད་དེ་དག་གནས་དབྱུང་གཏོང་དགོས་པའི་དགོས་འདུན་བཏོན་པའི་གནོན་ཤུགས་ཀྱི་འོག་ལ། རྒྱ་ནག་གཞུང་གིས་ས་གནས་ཀྱི་འགོ་ཁྲིད་དེ་དག་དངོས་སུ་གནས་དབྱུང་བཏང་ཡོད་པ་རེད། འོན་ཀྱང་དེའི་སྔོན་དུ་ཕྱི་ཟླ་7་པའི་ནང་ལ་ཤིང་ཅང་གི་ནང་རྒྱ་མི་རིགས་དང་ས་གནས་ཝི་གུར་ཁ་ཆེ་མི་རིགས་ཀྱི་དབར་ལ་འཁོན་འཛིན་གྱི་ཟིང་འཁྲུག་དེ་ནི་ལོ་ངོ་བཅུ་ཕྲག་གི་ནང་ལ་མངའ་ཁུལ་འདིའི་ནང་མི་རིགས་ཀྱི་འཁོན་འཁྲུག་དུས་ཟིང་ཚབས་ཆེ་ཤོས་ཤིག་ཡིན་པ་རེད། དེ་དང་ཕྱོགས་མཚུངས་ད་རེས་གཟའ་འཁོར་འདིའི་ནང་གསར་དུ་བྱུང་བའི་ཟིང་འཁྲུག་དེ་དག་གིས་རྒྱ་ནག་སྲིད་གཞུང་གིས་མངའ་ཁུལ་འདིའི་ཐོག་ལ་སྟངས་འཛིན་དབང་སྒྱུར་བྱེད་རྒྱུར་དཀའ་ཚེགས་ཆེན་པོ་ཞིག་འཕྲད་བཞིན་པ་དེ་མངོན་གསལ་ཆགས་ཡོད་པ་རེད། མི་མང་གི་ངོ་རྒོལ་ཟིང་འཁྲུག་འདིའི་རྗེས་སུ་རྒྱལ་ས་ཨུ་རུམ་ཆིའི་ནང་ལ་ཁྲོམ་གཞུང་སྲང་ལམ་ཁག་གི་ཐོག་བདེ་འཇགས་ཀྱི་འགག་སྒོ་མང་པོ་ཞིག་བཙུགས་ཏེ། དྲག་ཆས་ཉེན་རྟོག་པ་དང་བདེ་སྲུང་དཔུང་དམག་སྟོང་ཕྲག་མང་པོས་ས་གནས་སྲིད་གཞུང་དང་དམར་ཤོག་ཚོགས་པའི་ལས་ཁུངས་ཁག་གི་མཐའ་འཁོར་དུ་སྐོར་སྲུང་བྱས་ཏེ། བདེ་འཇགས་དམག་དཔུང་གི་དྲག་ཤུགས་རྔམ་སྟོན་བྱས་པ་དེས། རྒྱལ་ས་ཨུ་རུམ་ཆིའི་ནང་ལ་བདེ་འཇགས་བརྟན་ལྷིང་སླར་གསོ་བྱེད་རྒྱུར་འཕྲལ་སེལ་གྱི་ཕན་ནུས་བྱུང་ཡོད་ཀྱང་། ཤིང་ཅང་གི་ནང་ལ་སྤྱི་ཚོགས་བདེ་འཇགས་འགན་སྲུང་མེད་པའི་འཇིགས་སྣང་དང་། མི་རིགས་ཀྱི་འཁོན་འཛིན་དེ་དག་གི་འབྱུང་རྐྱེན་དང་། མི་མང་གིས་ད་རེས་གསར་དུ་བཏོན་པའི་དགོས་འདུན་དེ་དག་མ་འགྲུབ་བར་དུ། མི་མང་གི་ངོ་རྒོལ་ཟིང་འཁྲུག་འདིའི་རིགས་བསྐྱར་དུ་མི་ཡོང་བ་འགན་སྲུང་བྱེད་རྒྱུ་ཁག་པོ་ཡིན་པ་རེད། ཝི་གུར་ཁ་ཆེ་མི་རིགས་ཚོས་ཤིང་ཅང་ནི་ཁོང་ཚོའི་ཕ་མེས་ཀྱི་ཡུལ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཉེ་བའི་ལོ་བཅུ་ཕྲག་མང་པོའི་དུས་རིང་། མངའ་ཁུལ་འདིའི་ནང་ལ་རྒྱ་མི་རིགས་ས་ཡ་མང་པོ་ཞིག་གནས་སྤོ་བྱས་པ་དེ་དག་གིས། རྡོ་སྣུམ་སོགས་ཀྱི་གཏེར་ཁས་རབ་ཏུ་ཕྱུག་པའི་ཡུལ་འདིའི་དཔལ་འབྱོར་གྱི་ཁེ་ཕན་ཆེ་བ་དེ་དག་རྒྱ་མི་རིགས་ཚོས་ལོངས་སྤྱོད་བྱེད་ཀྱི་ཡོད་པའི་བསམ་ཚུལ་གྱི་འོག་ཝི་གུར་ཁ་ཆེ་མི་རིགས་ཚོས་རྒྱ་མི་རིགས་ལ་མི་དགའ་བའི་འཁོན་སེམས་ཤུགས་ཆེ་འཛིན་གྱི་ཡོད་པ་རེད། འོན་ཀྱང་དེའི་བར་ན་རྒྱ་ནག་གཞུང་གིས་ཤིང་ཅང་གི་དཀའ་རྙོག་འདིའི་འབྱུང་རྐྱེན་གྱི་ལས་ཐོག་ཡོད་པའི་སྐྱོན་འཛུགས་བྱ་ཡུལ་ས་གནས་དཔོན་རིགས་འགའ་ཞིག་གནས་དབྱུང་བཏང་བ་འདིས། འཕྲལ་སེལ་གྱི་རིང་ལ་མི་མང་གི་ཁོང་ཁྲོ་དེ་དག་ཕྲན་བུ་ཞོད་འཇགས་བྱས་ཡོད་པའི་རྣམ་པའི་འོག་རེས་གཟའ་ཟླ་བའི་ཉིན་མོ་རྒྱལ་ས་ཨུ་རུམ་ཆིའི་ནང་ལ་རྒྱུན་ལྡན་འཚོ་བའི་གནས་སྟངས་སྔ་སོར་ཚུད་བཞིན་པའི་རྟགས་མཚན་ཡང་ཕྲན་བུ་ཡོད་པ་རེད། ཡང་བལ་ཡུལ་གྱི་ནང་ལ་ཧིན་རྡུ་ཆོས་ལུགས་ཀྱི་ལྷ་ཁང་པ་ཤུ་པ་ཏིའི་བླ་མ་དེ་མི་ལོ་བརྒྱ་ཕྲག་མང་པོའི་རིང་ལ་རྒྱ་གར་གྱི་བླ་མ་ཞིག་བསྐོ་བཞག་བྱེད་སྲོལ་ཡོད་ཀྱང་། ཉེ་ཆར་མའོ་གྱེན་ལོག་པ་ཚོས་ཧིན་རྡུ་བླ་མ་གཉིས་ཀྱི་ཐོག་ལ་ཉེས་རྡུང་བཏང་པའི་གནད་དོན་འདིའི་རྐྱེན་གྱིས་རྒྱ་གར་གཞུང་གིས་ཀྱང་གནད་དོན་འདིའི་ཐོག་ལ་བློ་འཚབ་གནང་གི་ཡོད་པའི་སྐོར་གནས་ཚུལ་ཞིག་བསོད་ནམས་གཡང་འཛོམས་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུའི་ཤར་ཕྱོགས་བཱག་མ་ཏི་རྒྱུག་ཆུའི་ཟུར་དུ་ཆགས་པའི་ཧིན་རྡུ་ཆོས་ལུགས་ཀྱི་ལྷ་དབང་ཕྱུག་གི་ལྷ་ཁང་ཆེ་ཤོས་པ་ཤུ་པ་ཏི་ནཱཐ་ལྷ་ཁང་གི་རྒྱ་གར་བའི་ཧིན་རྡུ་བླ་མ་མཐོ་གྲས་གཉིས་ལ་ཉེ་ཆར་བལ་ཡུལ་གྱི་མའོ་ཤོག་ཁག་གི་གྱེན་ལོག་པ་ཚོས་ཉེས་རྡུང་བཏང་ཡོད་པ་རེད། དེ་ཡང་གསར་དུ་བསྐོ་བཞག་བྱས་པའི་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་ནས་ཡིན་པའི་ཧིན་རྡུ་བླ་མ་གི་རིཤ་བྷ་ཊ་དང་ར་ག་ཝེན་དྲ་བྷ་ཊ་གཉིས་ལ་ཉེས་རྡུང་ཕོག་པར་བརྟེན་ནས། རྗེས་སུ་ལྷ་ཁང་ཁུལ་ངོ་རྒོལ་ཟིང་ཆ་འཁྲུག་པོ་བྱུང་བཞིན་ཡོད་ན་ཡང་། སྲུང་སྐྱོབ་དམ་དུ་བཏང་པའི་ངང་། ལྷ་ཁང་ནང་རྒྱ་གར་གྱི་བླ་མ་གཉིས་ཀྱི་ལས་སྣེར་ཞུགས་རྒྱུའི་མཛད་སྒོ་འགོ་བཙུགས་ཡོད་པ་རེད། དེ་ཡང་མའོ་ཤོག་ཁག་ཚོས་པ་ཤུ་པ་ཏི་ནཱཐ་ལྷ་ཁང་གི་བླ་མ་མཐོ་གྲས་རྒྱ་གར་ནས་བསྐོས་སྲོལ་ཡོད་པ་དེར་ངོ་རྒོལ་དང་། དེའི་ཚབ་ཏུ་བལ་པོའི་བླ་མ་བསྐོ་དགོས་པའི་དགོས་འདུན་བསྟན་གྱི་ཡོད་པ་རེད། ཧིན་རྡུ་ལྷ་ཁང་གི་བླ་མ་ཚོར་རྒོལ་རྡུང་ཕོག་པ་དེ་ལ། བལ་ཡུལ་གཞུང་ནས་ཀྱང་ཀླ་ཀློའི་བྱེད་སྟངས་དེ་ནི་ཧང་སང་བའི་གནས་ཚུལ་ཞིག་ཡིན་པ་བཤད་པས་མ་ཚད། རྒོལ་རྡུང་སློང་མཁན་ཚོར་ཐག་གཅོད་ནན་པོ་བྱེད་རྒྱུ་ཡིན་པ་བཤད་ཡོད་པ་རེད། དེ་བཞིན་རྒྱ་གར་གཞུང་ཕྱོགས་ནས་བལ་ཡུལ་གྱི་རྒྱ་གར་གཞུང་ཚབ་ར་ཀེཤ་སུད་ཀྱི་བརྒྱུད། བལ་ཡུལ་གཞུང་ལ་གནས་སྟངས་དེར་དངངས་འཚབ་ཡོད་ལུགས་བཤད་ཡོད་སྟབས། བལ་ཡུལ་གཞུང་ནས་རྒྱ་གར་གྱི་ཧིན་རྡུ་བླ་མ་ཚོའི་སྲུང་སྐྱོབ་ཡོང་རྒྱུ་གཏན་འཁེལ་བྱས་ཡོད་པ་རེད། ཡང་རྒྱ་གར་གྱི་ཧིན་རྡུ་ཆོས་སྡེ་གི་ཆབ་སྲིད་པ་ཚོས་ཉེ་ཆར་མའོ་ཤོག་ཁག་གི་བྱ་སྤྱོད་དེ་ལ་ཆོས་ཕྱོགས་ཀྱི་ལས་དོན་ལ་སྲིད་ཀྱི་ཐེ་བྱུས་ཡིན་པ་ཡོངས་གྲགས་སྐྱོན་བརྗོད་ཞིག་ཡོད་པ་རེད། པ་ཤུ་པ་ཏི་ནཱཐ་ལྷ་ཁང་དུ་ལོ་ལྟར་དད་ལྡན་པ་ས་ཡ་མང་པོ་འཁོར་གྱི་ཡོད་པ་དང་། ལོ་བརྒྱ་ཕྲག་མང་པོའི་གོང་ནས་ཧིན་རྡུ་ཆོས་ལུགས་ཀྱིས་རྒྱ་གར་གྱི་བླ་ཆེན་བལ་ཡུལ་གྱི་པ་ཤུ་པ་ཏི་ནཱཐ་ལྷ་ཁང་དུ་བསྐོ་བཞག་བྱེད་སྲོལ་ཡོད་པ་དང་། དེ་བཞིན་རྒྱ་གར་གྱི་ཀ་ཤི་ལྷ་ཁང་སོགས་སུ་བལ་པོའི་བླ་ཆེན་བསྐོ་བཞག་བྱེད་རྒྱུའི་སྲོལ་མུ་མཐུད་ནས་ཡོད་པ་རེད།